ད་དེ་རིང་འདུག་ས་གྲོས་ཚོགས་ནང་ལོགས་ཡ་བདེ་སྲུང་གི་ད་ལས་རིམ་ལབ་དགོས་རེད་པས། ལས་བསྡོམས་ཀློག་པའི་སྐབས་དང་འབྲེལ་བྱས་ནས་དེ་ནས་མར་འདུག་ས་བཀའ་མོལ་བྱུང་བའི་སྐབས་སུ། ད་ལྟའི་ཨོ་སི་ཀྲི་ལི་ཡ་གནས་སྡོད་གངས་སེང་གི་སྐད་ཆ་ཅིག་ད་དེའི་ནང་གྲོས་ཚོགས་ནང་གླེང་བྱས། ཨ་ནི་ད་ནང་བཞིན་ད་གངས་སེང་གངས་མི་མཛེས་ཡིན་པ་ད་དེ་འདྲ་གི་བཀའ་མོལ་དེ་འདྲ་བྱུང་ཡོད་ས་རེད། རྩ་བའི་གཅིག་བྱས་ན་དཔེ་མི་སྲིད་ཡག་པོ་རེད། སྐུ་མདུན་གྱིས་ད་ཅིག་མཚན་གནས་ལ་འདུག་ས་ཁ་བཏང་མཁན་དང་སྐད་ཆ་བཤད་མཁན་དངོས་སུ་ཐོན་ཡོང་དགོས་ན་དེ་ཚོ་ལ་ཁ་གཏད་བཅག་ཡ་དེ་གལ་ཆེན་པོ་རེད། གཉིས་ནས་བཤད་ན་ད་གངས་སེང་གི་སྐད་ཆ་དེ་དེ་ག་ཟིག་གི་བདག་པོ་རྒྱག་དགོས་ཡ་ཁོ་ག་རེ་རེད། ད་གངས་སེང་ག་རེ་རེད། ཀུ་ཏ་སྦོག་ཏ་ཡི་སྦོག་ནི་དེ་བ་ལ་བྱ་ད་འདི་རེད་མ་གཏོགས་གངས་སེང་གང་བཅས་མ་རེད། མདུན་ལ་ཡོད་མ་རེད། རྒྱབ་ལ་ཡོད་མ་རེད། ཨའུ་རང་རང་ཁྱེར་མ་ཅི་རེད། རེད་བ། ཨ་ནི་ཁྱེད་ཚང་གི་དེའི་སྐད་ཆ་དེ་ཞིབ་ཞིབ་ང་ཚོས་བྱེད་དགོས་ཡོད་ན་མེད་ན་རོགས་རྩ་ཆེན་པོ་འདྲ་ཞིག་བཟོས། གྲོས་ཚོགས་ནང་གླེང་ཨ་ནི་དེའི་བེད་སྤྱོད་བཏང་བྱས་ཕར་ཕར་བེད་སྤྱོད་བཏང་ཚུར་ཚུར་བེད་སྤྱོད་བཏང་བྱས་ཡང་མདའ་གཞན་པ་དེ་འདྲ་འཕེན་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་དེ་འདྲ་བྱས་བསམ་བྱུང་། ཁ་སྔོན་ང་ཚོའི་ད་ལྟའི་སྡིག་པ་ར་ཙི་གི་སྐད་ཆ་དེ་འདྲ་ཅིག་བཤད་བྱས་ཡང་གྲོས་ཚོགས་ནང་ལོགས་ཡ་ཞེ་པོ་ཅིག་ཚབས་ཆེན་པོ་བཤད་བྱས་གང་ལྟར་ཡུ་རོབ་སྤྱི་འཐུས་ཁག་གིས་ཁོང་ཚོ་ཕར་འགྲོ་བྱས་ཕལ་ཆེར་ཁྲིམས་ལ་གཏུགས་བཞག་གི་ཡིན་ན་འདྲ་བཙོན་ལ་བཅུག་བཞག་གི་ཡིན་ན་འདྲ་མང་པོ་བཤད་སྟེ་ག་རེ་འདྲ་ཅིག་བྱེད་ཀྱི་ཡོད་ན་བསམ་ལྟད་མོ་བལྟས་བསྡད་ལ་འོ་རེད། སྒུག་བསྡད་པ་ཡིན། དངོས་གནས་ད་ཅིག་འཇོན་གྱི་ཡོད་ན་ར་བསད་ན་ལུག་བདག་ན་བྱས་མཇུག་མ་ཅིག་ཕན་ཞིག་ཐོགས་རེད་བསམ་སྟེ་གང་ཡང་བྱས་ཐུབ་མེད་པ་འདྲ། ཁོ་ཚོ་གང་ཡང་གོ་ཡ་མི་འདུག་བྱས་ན་གི་ད་ད་ལྟའི་ཡང་གངས་སེང་སྒང་ལ་ཞེ་པོ་ཅིག་བཤད་བཤད་བཤད་མཐའ་མ་གང་ཡང་བྱས་མ་ཐུབ་པ་ཡིན་ན་ཁ་སྤྱང་པོ་འགྲོ་ཕྱིར་བ་མ་རེད། དེ་གཅིག་རེད། རྩ་བའི་གངས་སེང་དེ་ཕར་ཨོ་སི་ཀྲི་ལི་ཡ་ལ་བཏང་མཁན་དེ་ཕལ་ཆེར་ད་ང་རང་ཚོའི་རང་གཞུང་ནས་བཏང་མེད་འགྲོ། རེད་བ། གང་ཡིན་ཟེར་ན་ཁོ་རང་གིས་ཆབ་སྲིད་བཙོན་པའི་མིང་འཁྱེར་བྱས་ཕར་འགྲོ་བའི་སྐད་ཆ་དེ་འདྲས་ཡོད་པ་རེད། དེ་གཅིག་རེད། ད་གངས་སེང་ག་འདྲ་ཡིན་མིན་ཡང་གཅིག་བྱས་ན་ང་རང་ཚོ་དེ་དྲ་གྲོགས་མང་པོ་གཅིག་གིས་ཤེས་ཀྱི་ཡོད་ཀྱི་རེད། གང་ཡིན་ཟེར་ན་ད་ང་ཚོ་ཚོགས་པ་མང་པོ་ཅིག་ནང་ཐུག་བསྡད་པ་རེད། ངས་ནམ་རྒྱུན་ནས་ཅིག་ཁ་དེ་ཚོ་ཡོད་མ་རེད། མཐོ་དམའ་མང་པོ་བཤད་བསྡད་ཀྱི་རེད། མཐོ་དམན་བར་གསུམ་གྱི་མིང་དེ་འདྲས་དཀྱིལ་མ་དཀྱིལ་མ་བླུགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཟམ་གདོང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་སྐད་ཆ་མཐོ་དམའ་རེ་བཤད་ཡོང་དུས། གངས་སེང་གིས་བོད་ཁ་ཆེ་ཁྱོད་རང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཁྱོད། ཁ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་བྱས་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ལབ་བྱས། ད་དེ་2017་18་19་དུ་བ་ལ་གང་ལྟར་གངས་སེང་གིས་བོད་ཁ་ཆེ་བསད་ཡས་ཀྱི་ད་རྩིས་འདྲ་བོ་མ་སོང་ན་བརྡ་ལན་འདྲ་བོ་མ་སོང་ན་ག་ལ་གང་འཚམ་རག་བསྡད་པ་དེ་འདྲ་བྱུང་བ་རེད། གཅིག་བྱས་ན་ཁྱེད་རང་ཚོ་དེའི་ནང་ལོགས་ལ་ཤེས་ཀྱི་ཡོད་རེད། རེད་བ། དེ་ནས་ད་2019་རྗེས་ནས་20་ད་དེ་བར་ནས་ཀོ་རོ་ན་གི་ནད་ཡམས་དེ་སླེབས་བྱས། ད་ཅིག་འཛམ་བུ་གླིང་ཚང་མ་ན་ཚ་ལ་སྐྲག་བྱས་ནས་ཅིག་ཆབ་སྲིད་ཅིག་དང་དྲན་པ་ཡང་བྱས་པ་རེད། ཕྱིས་སུ་ཡང་ཆབ་སྲིད་ཀྱི་གནས་ཚུལ་ཡར་ཏོག་ཙམ་ལངས་བྱས་སྲིད་སྐྱོང་རྒྱལ་པོ་ཞིག་བརྒྱབ་བྱས། ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་རྙོག་དྲ་ཅིག་བྱུང་བྱས་དེ་ནས་ཟམ་གདོང་རིན་པོ་ཆེ་གིས་ད་ལྟའི་ཁྲིམས་དཔོན་ད་རྒྱལ་པོ་རྒྱག་ཡས་ཀྱི་ཐོག་ལ་བཅའ་ཁྲིམས་ལུང་འདྲེན་བྱས་བྱས་གང་ལྟར། གཅིག་སྐོར་ར་ཅིག་བརྒྱབ་བཞག་དུས་གངས་སེང་མཉམ་དུ་མར་ཚར་མེད་འགྲོ། དེ་འདྲའི་གཅིག་གིས་དེ་ཡར་མར་དོར་བ་བྱས་ན་ནི་གངས་སེང་གིས་ཟམ་གདོང་རིན་པོ་ཆེ་ལ་རྩོམ་འདྲ་མིན་བརྒྱབ་ཡས་ཀྱི་ལས་ཀ་དེ་འགོ་བཙུགས་སོང་བསམ་བསམ་འདྲ་བོ་ཅིག་ང་རང་གིས་དེ་འདྲ་ཅིག་ཚོར་སོང་། ཐེངས་མ་གཅིག་ངས་ཚོགས་པ་གཅིག་ནང་ལ་ཞུས་པ་ཡིན། གངས་སེང་ཁྱེད་རང་གིས་ད་ལྟ་བར་དུ་ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་བསྡད་ཡོད་རེད་དེ། ད་ཁྱེད་རང་གིས་ནོར་བ་ཡིན་ས་མ་རེད། ད་དེ་འདྲ་ཁྱེད་རང་གིས་དེ་བྲིས་བཞག་རྒྱུ་འདི་ཚང་མ་ང་ལ་རེད་མི་འདུག་ད་དེ། ཁྱེད་རང་གིས་ད་ལྟའི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་རེད་འདུག་བ། ད་ཁྱེད་རང་ང་དང་ཟམ་གདོང་རིན་པོ་ཆེ་ནོར་མེད་འགྲོ་ཟེར་ངས་དེ་འདྲ་གནས་སྐོར་ནས་ཞུ་མྱོང་ཡོད་ཁོ་རང་ལ། དེ་འདྲའི་གི་ཚིག་སྡུག་ཅག་དེ་འདྲ་བྲིས་འདུག་ངས་དེ་འདྲ་བྲིས་མེད་ད། ངས་ཁོ་རང་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་འགྲིག་དང་མ་འགྲིག་སྐད་ཆ་བཤད་ཀྱི་ཡོད་མ་གཏོགས། སྒེར་གྱི་བསད་དང་གཏུབ་ཀྱི་སྐད་ཆ་ངས་བཤད་མ་མྱོང་། ད་ལྟ་བར་དུ་རེད། བསད་མ་མྱོང་། མི་བསད་མ་མྱོང་། འབུ་བསད་མ་མྱོང་ནི་མི་ག་ནས་བསད་རེད་བ། གཞས་ཤེས་ཀྱི་ཡོད། མི་གཞས་དང་གཞས་འབུ་ལ་ཤེས་ཀྱི་ཡོད། བྱས་ཙང་བསད་དེ་བློ་ཁོག་དེ་འདྲས་མེད་མེད་ལ་བཤད་ཤེས་མེད། གང་ལྟར་འདྲ་མིན་སྣ་ཚོགས་ཅིག་བཤད་དེ་ངས་ཅིག་གངས་སེང་དེ་ནས་ཆགས་པ་རེད། བྱས་ཙང་གི་ད་ག་རེ་གི་ཁོ་རང་གི་སེམས་ཁམས་འདྲ་བོ་ཅིག་ལ་ཅིག་ཆགས་པ་ཡིན་ན་རེད། རེད་བ། མ་གཏོགས་ཤེས་མི་འདུག་བྱས་ཙང་གི་ད་ཡང་མཚམས་མཚམས་ནས་ངས་དོགས་པ་ཟ་ཡ་ཅིག་ལ་དེ་རིང་དར་ནག་རུ་ཁག་ནས་ཞེ་པོ་ཅིག་ཚོར་བ་རྣོ་པོ་བྱས་བྱས་བཤད་བསྡད་ཅིག་ལ་གྲོས་ཚོགས་ནང་ལ་ཕལ་ཆེར་ཊེ་རོ་རི་སི་རེད། ཊེ་རོ་རི་སི་བཞག་དགོས་རེད། ཊེ་རོ་རི་སི་ཚད་དེ་ག་འདྲས་བཞག་གི་རེད། འཛམ་བུ་གླིང་གི་ཊེ་རོ་རི་སི་མང་པོ་ཅིག་ན་ཊེ་རོ་རི་སི་ཆགས་ཐུབ་ཀྱི་ཡོད་མ་རེད། རེད་བ། ལུང་པ་གཅིག་གིས་ངོས་འཛིན་བྱས་ན་གཅིག་གིས་བྱེད་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། གང་ལྟར་ཀྱང་མ་ལྟར་ཀྱང་། གངས་སེང་གིས་འདི་བཤད་བསྡད་དེ་གཅིག་བྱས་ན་ཁོ་རང་གི་སྒེར་གྱི་སེམས་ཁམས་བདེ་མ་བདེ་འདྲ་བོ་གཅིག་དང་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཀྱི་རེ་བ་ཆེན་པོ་གཅིག་བརྒྱབ་བྱས་མཐུན་མ་མཐུན་འདྲ་བོ་གཅིག་ནི་མར་གླེང་ནི་མ་ཡིན་སྲིད་ཀྱི་རེད། ད་བསམ་བློ་སྡུག་ས་ནས་བཏང་ན། ཆབ་སྲིད་ནག་པོ་ནས་བཏང་ན། གངས་སེང་ད་ད་ལྟ་བར་དུ་ང་རང་ཚོ་དྲ་ཐོག་མང་པོ་ཅིག་ནང་མཐོང་བ་རེད། དེ་འདྲ་བཤད་དེ་ངས་ཤིག་མ་རེད་བ། ད་ག་ནང་བཞིན་གངས་སེང་བོད་ནས་ཡ་ཆབ་སྲིད་བཙོན་པ་དངོས་གནས་མིང་གྲགས་ཡོད་དེ་ངས་ཀྱི་ཆབ་སྲིད་བཙོན་པ། བོད་རྒྱལ་ཁབ་ཀྱི་ལ་རྒྱ་ཡོད་ནི་སྐད་གྲགས་ཡོད་དེ་ངེད་ཀྱི་མི་ཅིག་རེད་པས། མ་རེད། ད་རྒྱ་མི་བཙོན་ཁང་ནང་འཛུལ་བྱས་ལག་ཁྱེར་འཁྱེར་ཡོང་ཚེ་དེ་ག་རེ་བྱས་ཡོད་སྒྲུང་ག་རེ་བཤད་ཡོད་ན་དེ་འདྲ་ཅིག་བཤད་བྱས་ཨོ་སི་ཀྲི་ལི་ཡ་ལ་འགྲོ་རྒྱུ་རེད་མ་གཏོགས་འདི་ལྷག་གང་ཡང་མ་རེད། རེད་བ། ད་ལོ་རྒྱུས་གཞན་པ་དེ་ནས་ང་ལ་བཤད་དགོས་ན་ཁུངས་འཁྱོལ་ཡོད་ན་མེད་ན་མི་ཤེས། ད་རྩ་དེ་མི་དེ་དེ་འདྲ་བཤད་ཡོད། ད་དེ་བྱ་བ་ཞིག་རེད་བ། དེ་གཅིག་རེད། དེ་ནས་གངས་སེང་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་ཨོ་སི་ཀྲི་ལི་ཡ་ལ་བོད་དོན་ལས་འགུལ་སྤེལ་བསྡད་མཁན་བོད་རང་བཙན་དོན་དག་ལས་འགུལ་སྤེལ་བསྡད་མཁན་ང་རང་ཚོ་སྙིང་རྗེ་ཅོ་ལགས་ཅིག་ཡོད་པ། ད་ལྟའི་ཁམས་པའི་ཅོ་ལགས་ཅིག་ཁོ་རང་གཅིག་པུ་ལས་འགུལ་སྤེལ་བསྡད་མཁན་འདྲ་བོ་དང་ད་ག་ནང་བཞིན་ཡང་དགེ་བཤེས་ཅིག་ཡོད་པ་རེད། ད་དེ་འདྲ་གང་ལྟར་ང་རང་ཚོ་བོད་དོན་ཐོག་ལས་འགུལ་སྤེལ་བསྡད་མཁན་ག་ལ་གང་འཚམ་ཡོད་པ་རེད། དེ་ཚོ་མཉམ་དུ་གངས་སེང་ཉི་མ་གཅིག་འགྲོ་མྱོང་ཡོད་རེད་པས། གངས་སེང་གིས་ཉི་མ་གཅིག་ཨོ་སི་ཀྲི་ལི་ཡ་ལས་འགུལ་སྤེལ་བསྡད་པ་ང་རང་ཚོ་མཐོང་མྱོང་ཡོད་པས། མེད་པ། ད་ད་ལྟ་གློ་བུར་དུ་ཁོ་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་སླེབས། རྒྱ་ནག་ལ་སྡང་ཟུག་ཆེན་པོ་སླེབས། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་རྒྱལ་བ་རིན་པོ་ཆེ་གཙོས་པའི་དེ་འདྲ་གི་ལྟ་བ་ངན་པ་ལོག་དགོས་ག་རེ་ཆགས་པ་རེད། ཟམ་གདོང་ཁ་ས། ཟམ་གདོང་རིན་པོ་ཆེ་དང་ཚང་མ་ལ་ཁོས་ཁ་བཏང་དགོས་ག་རེ་ཆགས་པ་རེད། དེ་གཅིག་བྱས་ན་དར་ནག་ཆབ་སྲིད་རུ་ཁག་གིས་གངས་སེང་ལ་འཁྲབ་བཅུག་མེད་འགྲོ་བསམ་བསམ་བྱེད་རེད་བ། ཁྱེད་རས་འདྲ་མི་འདྲ་བཤད་ཤོག་ང་ཚོས་འདིའི་བེད་སྤྱོད་བཏང་བྱས་ཨ་ནི། ད་ལྟ་བོད་རང་བཙན་རྩོད་བསྡད་མཁན་དང་། ཨ་ནི་མདོ་སྟོད་ཆེ་ཆུང་འདྲ་ད་ཁོའི་སྐད་དེ་ཁམས་སྐད་མཁྲེགས་པོ་འདྲ་ཞིག་བརྒྱབ་བྱས་འགྲོ་བསྡད་དུས། འདི་གཉིས་ལ་ནག་པོ་བཟོ་ཡས་ཀྱི་ཐོག་ལ་བེད་སྤྱོད་བཏང་ཡས་བྱས་བྱས། གང་ལྟར་གངས་སེང་གིས་འདྲ་མི་འདྲ་བཤད་ཁ་བྱས། དར་ནག་རུ་ཁག་གིས་འདིའི་བདག་པོ་བརྒྱབ་བྱས་ཡར་ཡར་བཀྲམ་མར་མར་བཀྲམ་ཁ་ས་ཆུ་ཁྱི་སྨྱོན་མ་གིས་ཐད་གཏོང་ནང་བཏང་བསྡད་ཀྱི་འདུག་བ། ཞབས་འདྲེན་རེད་བ། དངོས་གནས་སྐད་ཆ་ཡག་པོ་བོད་བསྟན་པ་ཆབ་སྲིད་དང་ཕན་པའི་སྐད་ཆ་དེ་འདྲ་ཞིག་བཤད་ཡོད་ན་ཆུ་ཁྱི་སྨྱོན་མ་གིས་ཐད་གཏོང་ནང་བཏང་གི་མ་རེད། ད་ད་ལྟའི་གངས་སེང་གིས་བཙན་བྱོལ་བོད་གཞུང་བོད་མི་སྒྲིག་འཛུགས་ཡང་སྒོས་རྒྱལ་བ་རིན་པོ་ཆེ་ད་ཚང་མ་ལ་སྐད་ཆ་སྡུག་རུ་ངན་ཚིག་འདི་བཤད་རྒྱུ་ཚང་མ་ཐད་གཏོང་བཏང་སོང་བ། ང་ཧང་རོ་སང་ས་ཟུར་གྱི་སྤོག་དེ་ཉན་བསྡད་ཀྱི་འདུག་བ། དངོས་གནས་བཤད་ན་ང་འདིའི་སྤོག་དེ་ཡིན་པ་ཡིན་ན་ཆུ་ཁྱི་སྨྱོན་མ་ལ་ཁྱེད་རས་ང་ལ་ག་རེ་བཤད་ན་བཤད། འདི་བཏང་མ་ཡོང་ན་ཟར་གོ་ཞུ་ས་རེད་མ་གཏོགས་འདི་ཉན་ས་མ་རེད་ད། སྤོག་ཆུ་ཁྱི་སྨྱོན་མ་གི་ནུ་མ་ལ་ལྟ་བྱས་འདི་སྐད་ཆ་དེ་ཉན་བསྡད་ཀྱི་འདུག་བ། ཞབས་འདྲེན་རེད་བ། བཏང་སོང་བ། ང་ཚོ་ཚང་མ་གོ་ཡོད་རེད་བལྟས་ཡོད་རེད་བ། ཆུ་ཁྱི་སྨྱོན་མ་གི་འདི་ཐད་གཏོང་དེ་བལྟས་ཡོད་ན། བྱས་ཙང་གི་ད་འདི་ང་ལ་བཏང་ཡོང་མཁན་དེ། དེ་སྐད་ཆ་དེ་ང་ལ་དང་པོ་བཏང་ཡོང་མཁན་དེ། དར་ནག་རུ་ཁག་གི་དར་དཔོན་ཅིག་གིས་བཏང་སོང་ད། དར་ནག་གི་དར་དཔོན་གཙོ་བོ་ཅིག་གིས་ང་ལ་བཏང་ལས་སོ། ངས་ཁོ་རང་ལ་ཞུས་པ་ཡིན། ཁྱེད་རང་འདི་ཉན་ཐུབ་ཀྱི་ཡོད་ན་མི་ལ་བཏང་ཐུབ་པ་འདུག་པས་ལན། དཔེ་རེད་ད་ལན་ཁྱེད་རང་འདི་འདྲ་བཏང་ནས། རེད་བ། དེ་འདྲ་བྱས་ན་ཡག་པོ་མ་རེད་ལ། ཁྱེད་རང་ཚོ་འདི་སྐད་ཆ་ཚོ་ག་ཚོད་བཀྲམ་གྱི་ཡོད་ལེ། ད་ཅིག་བྱས་ན་འདི་དར་ནག་གི་ཡར་མར་བཀྲམ་འདུག་ད་འདི་ང་ཚོ་རང་བཙན་ལྟ་བ་འཁྱེར་མཁན་གྱིས་བཀྲམ་ཡོང་གི་ཡོད་མ་རེད། མདོ་སྟོད་མི་མང་གིས་བཀྲམ་ཡོང་གི་ཡོད་མ་རེད། འདི་བཀྲམ་བསྡད་མཁན་དང་དྲ་ཐོག་ནས་མར་ཁྱབ་བསྒྲགས་བྱས་བསྡད་མཁན་འདི་དར་ནག་རེད་བ། ད་འདི་སྐད་ཆ་དེ་བོད་ལ་འགྲོ་བ་ཡིན་ན་རྒྱ་མིས་ག་རེ་ཤེས་ཀྱི་རེད། ད་ད་ལྟ་ཡིན་ས་བསྒྲགས་གནམ་བསྒྲགས་བྱས་སོང་བ་འདི་བྱེད་མཁན་དེ་དར་ནག་རྐྱང་རྐྱང་རེད་ད། ད་བོད་ནང་ལ་ད་བཙན་བྱོལ་ནང་ལ་འདི་འདྲ་བཤད་དགོས་རེད་ད། ཁྱེད་རང་ཚོ་གི་གཞུང་དང་ཁྱེད་རང་ཚོ་གི་བླ་མ་ལ་ནི་མར་ཅིག་བཀྲམ་པ་ཡིན་ན་ག་འདྲ་བྱེད་ས་རེད། བྱས་ཙང་གི་འདི་དར་ནག་གིས་བཀོད་སྒྲིག་བྱས་བཞག་པའི་ལས་ཀ་ཅིག་མིན་འགྲོ་བསམ་གྱི་འདུག་ཧ་ལོ། བོད་རྒྱལ་ལོའི་དྲ་ཚོམས་ཀྱི་ཚོགས་གཙོ་བཟང་པོ་བསྟན་འཛིན་ལུང་རྟོགས་ལགས་དང་ནི་ཚོགས་མི་རྣམ་པ་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཉེ་བའི་ཆར་ལ་བོད་རྒྱལ་ལོའི་ནང་ལོགས་བཅར་ཡ་དེ་ཏོག་ཙམ་ཉུང་སེ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ད་དེ་གཙོ་བོ་བྱུང་ཡ་དེ་ཅིག་དེའི་ནང་ལོགས་ཞུགས་མཁན་ཚང་མ་ཨ་ནི་སོ་སོ་གི་ཅིག་བློ་སྐྱེད་ཡིད་སྟོབས་བྱས་ཆོག་ས་འགྲོ་ཕྱིར་བ། ཨ་ནི་ད་ནང་བཞིན་ད་དེའི་ནང་ལོགས་ལ་བཤད་དགོས་ཡ་གལ་མེད་བསམ་བསམ་གི་ཐོག་ནས་ནི་བཤད་དེ་ཉུང་རུ་བཏང་པ་ཡིན་མ་གཏོགས་གཞན་པའི་རྒྱུ་མཚན་གང་ཡང་མེད། ད་སོ་སོའི་གི་ཅིག་བཤད་ཡ་དང་ཅིག་གོ་སྐབས་འདྲ་བོ་ཅིག་དང་དུས་ཚོད་འདྲ་བོ་ཅིག་བྱུང་པ་ཡིན་ན། ཁ་བ་གངས་ཅན་གླིང་སྟེང་ནས་མར་ཅིག་དུས་ཚོད་ལ་ཅིག་གོ་སྐབས་ཟིན་བྱས་བཤད་བསྡད་དེ་ཕ་གིའི་ནང་ལོགས་ཡ་ང་རང་ཚོ་ད་ཅིག་ལུང་ཚན་འདྲ་མིན་ལབ་དགོས་རེད་པས། ལྟ་བ་ལངས་ཕྱོགས་འདྲ་མིན་ལབ་དགོས་རེད་པས། ཡང་ཅིག་མི་འདྲ་མི་འདྲ་མང་ང་ཨ་ནི་ཅིག་ཡོད་པ་ཡིན་ཙང་ཕ་གིའི་ནང་ལོགས་བཤད་པ་ཡིན་ན། དར་ནག་རུ་ཁག་ཡང་མང་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་གིས་ཅིག་གོ་བ་ཡིན་ན། ཨོ་ག་རེ་ཡིན་ན་བསམ་བསམ་འགྲོ་ཆེ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བཤད་ཐུབ་པ་ཡིན་ན་བསམ་བྱས་ཨ་ནི་ཕ་གིའི་ནང་ལོགས་ལ་གོ་སྐབས་ནམ་རག་ལ་ཅིག་ཨ་ནི་སོ་སོ་གི་དུས་ཚོད་ཁོམ་པ་དང་བཤད་ཀྱི་ཅིག་གནད་འགག་འདྲ་བོ་ཅིག་མཐོང་པ་ཡིན་ན་དེ་ནང་ཅིག་ཆ་ཤས་ལེན་བྱས་བཤད་བསྡད་ཀྱི་ཡོད། ད་ཚོགས་པ་འདིའི་ནང་ང་རང་ཚོ་ཚང་མ་ཅིག་བོད་བསྟན་པ་ཆབ་སྲིད། ཡང་སྒོས་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་བསྡད་མཁན་རྐྱང་རྐྱང་ཡིན་པ་ཡིན་ཙང་། འདི་ལ་ཅིག་ངེད་ཀྱིས་ ཡང་བསྐྱར་དེའི་སྒང་ལ་སྣོན་པ་བརྒྱབ་བྱས་བཤད་དགོས་ཡ་གང་ཡང་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་བཅར་ཡ་དེ་ཉུང་སུ་རེད་འགྲོ་གི་འདུག་དེ་གསལ་བཤད་ཙམ་བྱས། ད་དེ་རིང་འདུག་ས་གྲོས་ཚོགས་ནང་ལོགས་ཡ་བདེ་སྲུང་གི་ད་ལས་རིམ་ལབ་དགོས་རེད་པས། ལས་བསྡོམས་ཀློག་པའི་སྐབས་དང་འབྲེལ་བྱས་ཨ་ནི་དེ་ནས་མར་འདུག་ས་བཀའ་མོལ་བྱུང་བའི་སྐབས་སུ། ད་ལྟའི་ཨོ་སི་ཀྲི་ལི་ཡ་གནས་སྡོད་གངས་སེང་གི་སྐད་ཆ་ཅིག་ད་དེའི་ནང་གྲོས་ཚོགས་ནང་གླེང་བྱས། ཨ་ནི་ད་ནང་བཞིན་ད་གངས་སེང་གང་མིན་ཚད་ཡིན་པ་ད་དེ་འདྲ་གི་བཀའ་མོལ་དེ་འདྲ་བྱུང་ཡོད་ས་རེད། རྩ་བའི་གཅིག་བྱས་ན་དཔེ་མི་སྲིད་ཡག་པོ་རེད། སྐུ་མདུན་གྱིས་ད་ཅིག་མཚན་གནས་ལ་འདུག་ས་ཁ་བཏང་མཁན་དང་སྐད་ཆ་བཤད་མཁན་དངོས་སུ་ཐོན་ཡོང་དགོས་ན་དེ་ཚོ་ལ་ཁ་གཏད་བཅག་ཡ་དེ་གལ་ཆེན་པོ་རེད། གཉིས་ནས་བཤད་ན་ད་གངས་སེང་གི་སྐད་ཆ་དེ་དེ་ག་ཟིག་གི་བདག་པོ་རྒྱག་དགོས་ཁོ་ག་རེ་རེད། ད་གངས་སེང་ག་རེ་རེད། ཀུ་ཏ་བོག་ཏ་ཡ་བོག་ནི་དེ་བ་ལ་ཆ་ད་འདི་རེད་མ་གཏོགས་གངས་སེང་གང་བཅས་མ་རེད། མདུན་ལ་ཡོད་མ་རེད། རྒྱབ་ལ་ཡོད་མ་རེད། ཨའུ་རང་རང་ཁྱེར་མ་ཅི་རེད། རེད་བ། ཨ་ནི་ཁྱེད་ཚང་གི་དེའི་སྐད་ཆ་དེ་ཞིབ་ཞིབ་ང་ཚོས་བྱེད་དགོས་ཡོད་ན་མེད་ན་རོགས་རྩ་ཆེན་པོ་འདྲ་ཞིག་བཟོས། གྲོས་ཚོགས་ནང་གླེང་ཨ་ནི་དེའི་བེད་སྤྱོད་བཏང་བྱས་ཕར་ཕར་བེད་སྤྱོད་བཏང་ཚུར་ཚུར་བེད་སྤྱོད་བཏང་བྱས་ཡང་མདའ་གཞན་པ་དེ་འདྲ་འཕེན་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་དེ་འདྲ་བྱས་བསམ་བྱུང་། ཁ་སྔོན་ང་ཚོའི་ད་ལྟའི་སྡིག་པ་ར་ཙེ་གི་སྐད་ཆ་དེ་འདྲ་ཅིག་བཤད་བྱས་ཡང་གྲོས་ཚོགས་ནང་ལོགས་ཡ་ཞེ་པོ་ཅིག་ཚབས་ཆེན་པོ་བཤད་བྱས་གང་ལྟར་ཡུ་རོབ་སྤྱི་འཐུས་ཁག་གིས་ཁོང་ཚོ་ཕར་འགྲོ་བྱས་ཕལ་ཆེར་ཁྲིམས་ལ་གཏུགས་བཞག་གི་ཡིན་ན་འདྲ་བཙོན་ལ་བཅུག་བཞག་གི་ཡིན་ན་འདྲ་མང་པོ་བཤད་སྟེ་ག་རེ་འདྲ་ཅིག་བྱེད་ཀྱི་ཡོད་ན་བསམ་ལྟད་མོ་བལྟས་བསྡད་ལ་འོ་རེད། སྒུག་བསྡད་པ་ཡིན། དངོས་གནས་ད་ཅིག་འཇོན་གྱི་ཡོད་ན་ར་བསད་ན་ལུག་བདའ་ན་བྱས་མཇུག་མ་ཅིག་ཕན་ཞིག་ཐོགས་རེད་བསམ་སྟེ་གང་ཡང་བྱས་ཐུབ་མེད་པ་འདྲ། གནས་ཚུལ་གང་ཡང་གོ་ཡ་མི་འདུག་བྱས་ན་གི་ད་ད་ལྟའི་ཡང་གངས་སེང་སྒང་ལ་ཞེ་པོ་ཅིག་བཤད་བཤད་བཤད་མཐའ་མ་གང་ཡང་བྱས་མ་ཐུབ་པ་ཡིན་ན་ཁ་སྤྱང་པོ་འགྲོ་ཕྱིར་བ་མ་རེད། དེ་གཅིག་རེད། རྩ་བའི་གངས་སེང་དེ་ཕར་ཨོ་སི་ཀྲི་ལི་ཡ་ལ་བཏང་མཁན་དེ་ཕལ་ཆེར་ད་ང་རང་ཚོའི་རང་གཞུང་ནས་བཏང་མེད་འགྲོ། རེད་བ། གང་ཡིན་ཟེར་ན་ཁོ་རང་གིས་ཆབ་སྲིད་བཙོན་པའི་མིང་འཁྱེར་བྱས་ཕར་འགྲོ་བའི་སྐད་ཆ་དེ་འདྲས་ཡོད་པ་རེད། དེ་གཅིག་རེད། ད་གངས་སེང་ག་འདྲ་ཡིན་མིན་ཡང་གཅིག་བྱས་ན་ང་རང་ཚོ་དེའི་དྲ་གྲོགས་མང་པོ་གཅིག་གིས་ཤེས་ཀྱི་ཡོད་ཀྱི་རེད། གང་ཡིན་ཟེར་ན་ད་ང་ཚོ་ཚོགས་པ་མང་པོ་ཅིག་ནང་ཐུག་བསྡད་པ་རེད། ངས་ནམ་རྒྱུན་ནས་ཅིག་ཁ་དེ་ཚོ་ཡོད་མ་རེད། ཐོས་མས་མང་པོ་བཤད་བསྡད་ཀྱི་རེད། མཐོ་དམན་བར་གསུམ་གྱི་མིང་དེ་འདྲས་ཀྱི་མ་ཀྱི་མ་བླུགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཟམ་གདོང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཐོས་མས་རེ་བཤད་ཡོང་དུས། གངས་སེང་གིས་བོད་ཁ་ཆེ་ཁྱོད་རང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཁྱོད། ཁ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་བྱས་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ལབ་བྱས། ད་དེ་2017་18་19་དུ་བ་ལ་གང་ལྟར་གངས་སེང་གིས་བོད་ཁ་ཆེ་བསད་ཡས་ཀྱི་ད་རྩིས་འདྲ་བོ་མ་སོང་ན་བརྡ་ལན་འདྲ་བོ་མ་སོང་ན་ག་ལ་གང་འཚམ་རག་བསྡད་པ་དེ་འདྲ་བྱུང་བ་རེད། གཅིག་བྱས་ན་ཁྱེད་རང་ཚོ་དེའི་ནང་ལོགས་ལ་ཤེས་ཀྱི་ཡོད་རེད། རེད་བ། དེ་ནས་ད་2019་རྗེས་ནས་20་ད་དེ་བར་ནས་ཀོ་རོ་ན་གི་ནད་ཡམས་དེ་སླེབས་བྱས། ད་ཅིག་འཛམ་བུ་གླིང་ཚང་མ་ན་ཚ་ལ་སྐྲག་བྱས་ནས་ཅིག་ཆབ་སྲིད་ཅིག་ཏུ་དྲན་པ་ཡང་བྱས་པ་རེད། ཕྱིས་སུ་ཡང་ཆབ་སྲིད་ཀྱི་གནས་ཚུལ་ཡར་ཏོག་ཙམ་ལངས་བྱས་སྲིད་སྐྱོང་རྒྱལ་པོ་ཞིག་བརྒྱབ་བྱས། ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་རྙོག་དྲ་ཅིག་བྱུང་བྱས་དེ་ནས་ཟམ་གདོང་རིན་པོ་ཆེ་གིས་ད་ལྟའི་ཁྲིམས་དཔོན་ད་རྒྱལ་པོ་རྒྱག་ཡས་ཀྱི་ཐོག་ལ་བཅའ་ཁྲིམས་ལུང་འདྲེན་བྱས་བྱས་གང་ལྟར། གཅིག་སྐོར་ར་ཅིག་བརྒྱབ་བཞག་དུས་གངས་སེང་མཉམ་དུ་མར་ཚར་མེད་འགྲོ། དེ་འདྲའི་གཅིག་གིས་དེ་ཡར་མར་དོར་བ་བྱས་ན་ནི་གངས་སེང་གིས་ཟམ་གདོང་རིན་པོ་ཆེ་ལ་རྩོམ་འདྲ་མིན་བརྒྱབ་ཡས་ཀྱི་ལས་ཀ་དེ་འགོ་བཙུགས་སོང་བསམ་བསམ་འདྲ་བོ་ཅིག་ང་རང་གིས་དེ་འདྲ་ཅིག་ཚོར་སོང་། ཐེངས་མ་གཅིག་ངས་ཚོགས་པ་གཅིག་ནང་ལ་ཞུས་པ་ཡིན།